དེ། སྨོན་སེམས་སྐྱེ་ཡག་ཟེར་མཁན་དེ། དེ་ནས་ད་དེ་དང་སྦྱར་ནས་ད་གླང་དར་ཚིགས་བརྒྱད་དེ་བྱས། ལག་ལེན་37པ་དེ་བྱས། འོ་ད་འདུག་སེ་ཡིན། འདི་ཚིག་ཞེ་དྲག་གོ་ཁག་པོ་ཡོད་མ་རེད། འདུག་སེ་སོ་སོ་ལྷོད་ལྷོད་རུ་ཡོད་པའི་ཁ་ཐུག་ལ་ཡ་དཔེ་ཆ་འདི་ཀློག་བསམ་བློ་འདུག་སེ་བཏང་ན། ཅིག་རྐྱེན་ངན་ལམ་དུ་བསྒྱུར་ཡ། ཅིག་མི་འདོད་པ་བཀྲ་མི་ཤིས་པ་དེ་འདྲ་ཡོང་པའི་ཁ་ཐུག་ལ་འདི་བསམ་བློ་བཏང་ན། སེམས་ལ་དཔེ་མ་སྐྱིད་པ་རུ་ཞེ་པོ་ཡོད་བསྡད་པ་དེ། ཆུ་ཁོལ་མའི་ནང་ལ་ཆུ་གྲང་མོ་བླུགས་པའི་བཟོ་ཅིག་ཏོག་ཙམ་མ་སེམས་དེ་འཇམ་པོ་འགྲོ་ཡ་ལ་ཏན་ཏན་ཕན་གྱི་རེད། ཨ་ནི་འདི་ང་རང་ཚོ་དགོས་འདོད་ཨ་ནི་ཅིག་རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་ལབ་ན་བློ་ལ་མི་ཤོང་བའི་བཟོ་འདྲ་ཞིག་འདུག་ག། ད་དེ་འདྲ་ད་ག་པར་ཡོང་གི་རེད་བསམ་པ་རེད་ཅིག། སྔ་མོ་ང་རང་དེ་འདྲ་ཡོང་མྱོང་། ང་ལོ་30ཟ་མ་ཟིན་དུས་སྟོང་ཉིད་སྐོར་ལ་བསམ་བློ་ཏོག་ཙམ་བཏང་བ་རེད། ཨ་ནི་ཐར་པ་ཟེར་ཅིག་ཡོང་ས་རེད་བསམ་པ་རེད་ཅིག། དེ་དུས་ངས་ད་ནམ་རྒྱུན་ཞུས་བསྡད་དེ་རེད། དེ་དུས་བསམ་བློའི་ནང་ལ་ཡ་ད་འགོག་བདེན་ཞིག་ཐོབ་ན་ངས་སྐྱིད་ཉལ་རིང་པོ་རྒྱོབ་བསམ་དྲན་བསྡད་ཀྱི་ཡོད། སྐྱིད་ཉལ་རིང་པོ། ཨ་ནི་བས་ད་ཉོན་མོངས་ལ་ཡ་མགོ་ལྕག་ཅིག་གཞུ་ཐུབ་དུས་ད་ལྷོད་ལྷོད་བྱས་བསྡད་ཆོག་པ་ཞིག་འདུག་ག། དེ་དུས་ཡིན་ནི་བྱང་ཆུབ་སེམས་བསམ་བློ་གཏོང་དུས་ཙ་ནས་ད་ཡག་པོ་ད་ཞེ་པོ་ཅིག་རེད་དེ། ད་འདི་ད་ཁག་པོ་རེད་བསམ་ནས་དེ་དྲན་བསྡད་ཀྱི་ཡོད། དེ་ནས་སྤྱི་ལོ་1967ལོ་དེ་རེད། རྡོ་རྗེ་གདན་ལ་ཡ་ཁུ་ལམ་ལ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ཐོག་མར་བྱང་ཆུབ་སེམས་བསྟོད་དེ་ཅིག་དེའི་དཔེ་ཆ་དེ་མཇལ་བྱས། ཡིད་རང་དབང་མེད་པར་འཕྲོག་བྱས། རིན་པོ་ཆེ་སྐུ་མདུན་ནས་ངས་དེའི་ལུང་ཞུས། དེ་ནས་ཆོས་འབྲེལ་བཞག་ཚར་ཡིན་དུས་དེའི་གཞུག་གུ་ཨ་ནི་སྤྱོད་འཇུག་ཞུས་པ་ཡིན། 67ལོ་དེ་རེད། རྡོ་རྗེ་གདན་དེ་ཞུས་པ་ཡིན། དེ་ནས་སྤྱོད་འཇུག་མི་ལ་ཏོག་ཏོག་བཤད། ཨ་ནི་ང་རས་པ་ར་པ་ར་ལ་ཏོག་ཏོག་ཀློག་བསམ་བློ་ཏོག་ཏོག་བཏང་བྱས། ཡིན་དུས་ཅིག་བྱང་ཆུབ་སེམས་ལ་ཡ་གཞི་ནས་ཅིག་སེམས་ཐག་རུ་ཉེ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 ་རུ་ཕྱིན་བྱས། ད་ལྟ་བྱང་ཆུབ་སེམས་ལབ་དུས་སེམས་ཅིག་དགའ་ལྷང་ལྷང་རུ་སྐྱོ་ལྷང་ལྷང་རུ། ཁོ་རང་ཅིག་མི་འདྲ་རུ་ཞིག་འདུག་ག། བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡོད་མ་རེད། ད་ཅིག་རྩོལ་ཉམས་འོག་ཏུ་ཆུད་པ་དེ་ལས་ཡང་ཏོག་ཙམ་ཚད་མཐོར་ཕྱིན་བྱས། རྩོལ་བཅས་ཀྱི་མྱོང་བ་ནི་སྲིད་རུ་ཞིག་ཡོང་གི་ཡོད་འགྲོ་མེད་འགྲོ། དེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་ཡང་ཅིག་ད་མྱོང་བ་ཕལ་ཆེར་ཁག་པོ་རེད། ཡིན་ནའི་ད་ཅིག་གོ་བ་རོགས་ཤིག་ད་ཚོར་བ་རུ་ཡོད་བསྡད་པ་ཅིག་ཡོང་བསྡད་ཅིག་འདུག། འདི་སྦྱངས་ནས་བྱུང་བ་རེད། གོམས་འདྲིས་བསྟེན་ནས་བྱུང་བ་རེད། ཁྱེད་རང་ཚང་མ་ལ་གཅིག་པ་རེད། ད་ལྟ་ཧོབ་ཏེ་ཁ་ལ་ཡ་འདི་འདྲ་ད་ངས་ཡོང་ས་མ་རེད་བསམ་པ་ཅིག་གིས་ཁོ་ག་ལེ་ག་ལེ་མེ་དང་མ་སོང་ནས་མེ་མ་ཤི་བ་བྱས་བྱས་མུ་མཐུད་ནས་བསྟེན་དང་། ཁོ་ག་ལེ་ག་ལེ་ག་ལེ་དྲོད་ཆེར་ཆེར་ཆེར་འགྲོ་ཡ་ཅིག་ཡོང་གི་རེད་བ། འོ་འདི་རེད་ཤག།